ད་བྱས་ན་ད་རེས་དེ་ཆོས་འབྲེལ་བྱས་ཉི་མ་གསུམ་གྱི་བཟོ་འདྲ་ཅིག་ཉི་མ་དང་པོ་དང་གཉིས་པ་དེ། ཨེ་ནི། ད་དེ་སྤྱོད་འཇུག་ནས་མར། ད་བཤད་པ་ཐོར་ཐོར་བྱས་བྱས་ནས་མར་ཞུ་ཡ་བྱས། དེ་ནས་ཉི་མ་གསུམ་པ་དེ་ཐུགས་རྗེ་ཆེན་པོའི་དབང་ཆེན་བྱེད་ཡ་བྱས་འདུག་སེ་ཡིན་ད། ང་རང་ཆ་བཞག་ན་བྱང་ཆུབ་སེམས་ཀྱི་ཉམས་ལེན་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད། དེས་སེམས་ལྷོད་ལྷོད་ཆགས་ཀྱི་འདུག་ག་གཅིག་སོ་སོར་གནོད་པ་སྐྱེལ་མཁན་གྱི་དེ་འདྲས་ཀྱི་ད་དགྲ་བོ་ཟེར་དགོས་རེད་པས། ད་དེ་གི་དེ་བཤེས་གཉེན་ལ་བརྟེན་ནས་རང་ལ་གནོད་པ་བྱེད་མཁན་དེ་ཡི་དེ་ལྷག་པར་དུ་ཡ་བརྩེ་སེམས་སྒོམ་ཡག་རེད་དང་ཨེ་ནི། བྱས་ནས་དཔེར་ན་ང་ཆ་བཞག་ན་ཅིག་བོད་ནང་ལ་དཀའ་ངལ་ཞེ་དྲག་ཡོད་རེད། རྒྱ་མི་གུང་ཁྲན་གྱིས་ཅིག་དཀའ་ངལ་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད། རེད་དེ་ཡིན་དེ་བསམ་པ་ཐག་པ་ནས་བརྩེ་བའི་སེམས་ཅིག་ཕན་བཏགས་ཡག་ཅིག་ཐུབ་ན་བསམ་པ་མ་གཏོགས་ཅིག་དེ་ཁོང་ཁྲོ་ཟ་ཡག་བཟོ་འདྲ་ཅིག་དེ་ལ་ཡ་ཅིག་ང་རྒྱལ་ཕྲག་དོག་གི་སེམས་ཡག་དེ་ཕལ་ཆེར་ཡོང་གི་མི་འདུག་ས་འདིའི་འབྲས་བུ་ལ་ཅིག་ང་རང་སེམས་པ་བཟང་སེམས་སྐྱིད་པ། ཅིག་ག་ལེ་ག་ལེ་ལ་ཡ་སོ་སོ་ངོས་ནས་བསམ་པ་རྣམ་དག་བྱས་ནས་འདུག་སེ་བསྡད་བསྡད་དུས་རྒྱ་རིགས་ནང་ལ་ཡིན་ནའི་མང་པོ་ཅིག་གིས་དགའ་པོ་བྱེད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ཅིག་མིས་ཚུར་གནོད་པ་རུ་བྱས་ནས་ཅིག་བསྡད་པ་དེ་གནོད་ལན་གནོད་པས་འཇལ་ནས་ཕྱིན་པ་ཡིན་ན་ད་གང་ལྟར་ཡིན་ནའི་དཀའ་ངལ་རྫོགས་ཡ་ཡོད་མ་རེད། སེམས་པ་བཟང་པོ་བྱེད་ཡ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨེ་ནི། ད་ལྷག་པར་དུ་ཡ་ལ་དྭགས་ས་ཁུལ་འདི་ཡི་འདི་བོད་དང་ས་འབྲེལ་ཆགས་བྱས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་གྲོགས་ཚོ་སེམས་པ་བཟང་པོ་བྱེད་ཡ་ཅིག་གི་བྱུང་རོགས་བྱས་ན། དེ་བོད་ཀྱི་བསྟན་སྲིད་ཀྱི་དོན་དག་ལ་ཏན་ཏན་ཕན་གྱི་རེད། ང་དེ་བོད་རྒྱ་ཆེ་མི་མང་གིས་རེ་བ་རྒྱབ་ཀྱི་ཡོད་རེད། བློས་འགེལ་གྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་བོད་རྒྱ་ཆེ་མི་མང་དེ་ཡི་དེ་དྲག་པོའི་ཐོག་ནས་འཛིང་དགོས་རེད་ཟེར་ནས་ངས་ནམ་ཡང་ཟེར་གྱི་མ་རེད། སེམས་པ་བཟང་པོ་བྱས། རེད་དང་། སེམས་པ་བཟང་པོ་དེ་གདིང་དེ་སེམས་ལ་སྙིང་སྟོབས་ཡོད་རེད། བྱས་ཙང་ཀ་ང་ཚོ་དཀའ་ངལ་ག་ཚད་ཡོད་ནའི་ཨོ་དེ་འདྲའི་གི་སེམས་པ་བཟང་པོ་དང་འབྲེལ་བའི་སྙིང་སྟོབས་དེ་འདུག་བསྡད་ཐུབ་ན་ཁོ་འགྱུར་བ་ཏན་ཏན་འགྲོ་གི་རེད། དཔེར་ན་འདས་པའི་ལོ་ཁ་ཤས་ནང་ལོགས་ལ་རྒྱ་ནག་ལ་འགྱུར་བ་ཆེན་པོ་འགྲོ་བསྡད་ཀྱི་འདུག་ག་ཨེ་ནི་དངོས་ཡོད་གནས་ཚུལ་ལ་ཡ། གུང་ཁྲན་རིང་ལུགས་ཀྱི་གཅིག་སྡུད་ཟེར་ཡ་དེ་ད་དུས་ཚོད་ཡོལ་ཚར་རེད། མོ་སི་ཁོ་ནས་སི་ཏཱ་ལིན་གྱི་སྐབས་ནས་བཟུང་བ་ཞིག་གི་དེ་ག་ལེ་ག་ལེ་ག་ལེ་ལ་འགྱུར་བ་ཕྱིན་ཚར་རེད། ད་འཛམ་བུ་གླིང་འདི་ཤར་ནུབ་ལྷོ་བྱང་ག་བ་ལ་ཡིན་ནའི་དམངས་གཙོ་དམངས་གཙོ་ཟེར་ཡ་ཅིག་ད་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་དམངས་གཙོ་ཟེར་ཡ་དེ་དོན་དམ་གྱི་ཡག་པོ་བྱུང་བ་ལ་སེམས་པ་བཟང་པོ་བྱེད་དགོས་རེད། མི་ཀུན་ལ་ཡ་ཕན་སེམས་བྱེད་རེད་དང་། ཅིག་གི་བརྣག་སེམས་གནོད་སེམས། རེ་དོགས་ཀྱི་དཔེ་གོང་བུ་བྱས་ནས་མ་བསྡད་པར་ཀུན་ལ་བརྩེ་སེམས་བྱས་ནས་བསྡད་པ་ཡིན་ན། དངོས་གནས་འཛམ་གླིང་ཞི་བདེ་ཟེར་ཡ་དེ་འདུག་སེ་ཡོང་གི་རེད་བ། བྱས་ཙང་ཀ་འཛམ་བུ་གླིང་མི་ད་དུང་ཕྱུར་70་ཙམ་ཡོད་རེད། དུང་ཕྱུར་7། ཨོ། བྱས་ནས་འོ་ད་དེ་དུང་ཕྱུར་7་དེ་གི་གང་ལྟར་ང་རང་གཅིག་གིས་གཅིག་ལ་བརྩེ་སེམས་བྱས་ནས་འདུག་སེ་ཡོད་པ་ཡིན་ན་དངོས་གནས་དྲང་གནས་འཛམ་བུ་གླིང་འདི་ཞི་བདེའི་འཛམ་བུ་གླིང་ཅིག་བཟོ་ཐུབ་ཀྱི་རེད། གཅིག་གིས་གཅིག་ལ་དོགས་པ་བྱས། ཕྲག་དོག་བྱས། ཨ་ནི་གོ་མཚོན་ལ་དང་དོད་བྱས་ནས་བསྡད་པ་ཡིན་ན་འཛམ་གླིང་ཞི་བདེ་ཟེར་ཡ་དེ་ཁ་ཙམ་ཚིག་ཙམ་རེད་མ་གཏོགས་ཡོང་ཡ་ཡོད་མ་རེད། ཨ་ནི་ང་ད་བོད་མིའི་འགོ་ཁྲིད་ཡིན་པ་ཅིག་གི་ཆ་ནས་བཤད་པ་ཡིན་ན་ཡང་གང་ལྟར་བོད་རྒྱ་ཆེ་མི་མང་འདི་གིས་ང་བློ་གཏད་ཀྱི་ཡོད་རེད། རྦད་དེ་ཞེ་པོ་ཅིག་གིས་ད་ཡིད་ཆེས་དང་བློས་འགེལ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཨ་ནི་ཁྱེད་རང་ཚོ་འདི་ནུབ་ལ་དྭགས་ནས་ཤར་མོན་བར་དུ་ང་རང་ཚོ་ས་ཁུལ་འདི་ཡི་འདི་གི་ཅིག་སེམས་ལ་ཡ་བྱམས་བརྩེ་རེད་དང་། ཨ་ནི་ བྱམས་བརྩེ་ལྡན་པའི་ཐོག་ནས་སྙིང་སྟོབས་ཡག་པོ་ཅིག་ཟིན་ཐུབ་ན། དེ་བོད་ནང་ལ་ཡིན་ནའི་ཤུགས་རྐྱེན་ཐེབས་ཐུབ་ཡ་ཅིག་གི་ཁྱད་པར་འདུག་ང་བཅོམ་ལྡན་འདས་ཀྱི་ཆོས་གོས་སྣམ་སྦྱར་གོན་བསྡད་མཁན་ཅིག་གིས་རྒྱབ་དགོས་རེད་འཛིང་དགོས་རེད་ཟེར་བྱས་ངས་ནམ་ཡང་ཟེར་གི་མ་རེད། ང་ཚོ་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་ལ་བརྟེན་ནས་བདེན་པ་བདེན་ཐོག་ལ་འཁྱོལ་ཡ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དེ་རིང་ཁ་སང་རྒྱ་ནག་གི་སྲིད་བྱུས་ག་ལེ་ག་ལེ་ལ་འགྱུར་བ་ཅིག་འགྲོ་བསྡད་ཀྱི་འདུག་ག་ཨེ་ནི་ད་གིན་ཞིག་ལབ་པ་ནང་བཞིན་རེད། རྒྱ་ནག་ནང་ལོགས་ལ་ནང་པ་མང་རུ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ཡ། ཅེས་ང་རང་ཚོ་བོད་ཀྱི་བདེན་དོན་ཆ་བཞག་ན་ཡང་མཐའ་གཅིག་ཏུ་བརྩེ་བས་ཀུན་ནས་བསླངས་ཏེ་འཚེ་བ་མེད་པའི་ལམ་ལ་བརྟེན་ནས་ང་ཚོ་བོད་ཀྱི་ཐོབ་ཐང་དེ་འདུག་གསོས་པ་ཡིན་ན། ཁོ་རིམ་པས་རིམ་པས་ཀྱིས་བདེན་པའི་མཐའ་གསལ་ཡ་ཅིག་གི་གཞན་ངར་པོ་བྱས་ཅིག་འཛིང་དགོས་རེད་ཅིག་བྱས་ཟེར་ལབ་པ་ཡིན་ན་ཡོང་ཐུབ་ཡ་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས། འཛམ་གླིང་ཞི་བདེ་ད་ཆ་ཤས་རུ་གཅིག་ང་ཚོ་བོད་ཀྱི་གནས་ཚུལ་ཆ་བཞག་ན་མཐའ་གཅིག་ཏུ་འཚེ་བ་མེད་པའི་ལམ་ལ་བརྟེན་ནས་ང་ཚོས་ད་བདེན་མཐའ་གསལ་ཡ་གཅིག་གི་ང་ཚོ་པའི་སེམས་ཐག་བཅད་ནས་འབད་རྩོལ་བྱེད་དགོས་རེད་ལ། དེ་ཁོ་རིམ་པས་རིམ་པས་ཀྱི་འགྱུར་བ་ཏན་ཏན་འགྲོ་གི་རེད། དེ་རིང་ཁ་སང་རྒྱ་ནག་ནང་ལ་ཅིག་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག་ང་ཚོས་དེ་དབྱིན་ཇིའི་ཡི་གེ་ནང་ལ་ཅིག་གི་ཚན་རིག་ཀུན་བཏུས་ཟེར་ར་བ་ལྟ་གྲུབ་ཀུན་བཏུས་ཟེར་ར་བ་དེ་འདྲ་ང་ཚོ་བོད་ཡིག་ནང་ལ་བསྒྲིགས། དེ་ཨེ་ནི་དབྱིན་ཇིའི་སྐད་ལ་བསྒྱུར། རྒྱ་སྐད་ལ་བསྒྱུར་ཡོད་རེད། འོ་དེབ་དེ་ཚོ་ཕར་རྒྱ་ནག་གི་ཤེས་ཡོན་ཅན་དེ་འདྲ་གི་ལག་པར་ཐེབས་ནས་ཡོང་དུས་ཙང་ནས་ཁོ་ཚོ་དམིགས་བསལ་གྱི་དོ་སྣང་བྱེད་ཀྱི་འདུག་ག་དངོས་གནས་དྲང་གནས་ཀྱི་བོད་ཀྱི་སངས་རྒྱས་པའི་ཆོས་འདི་ནཱ་ལེནྡྲའི་ཆོས་བརྒྱུད་རེད་ཤག་འཚེ་བ་མེད་པའི་ཞི་བདེའི་ཆོས་བརྒྱུད་ངོ་མ་རེད་ཟེར་ནས་དགའ་པོ་བྱེད་ཀྱི་འདུག་ག་བྱས་ཙང་ང་ཚོ་བདེན་པ་ཟེར་ཡ་དེ་དངོས་གནས་བརྩེ་བའི་བསམ་པ་དང་རྣམ་དཔྱོད་དང་ལྡན་པའི་ཐོག་ནས་ཨེ་ནི་བདེན་པ་བདེན་ཐོག་ལ་འཁྱོལ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། རེད་མ་གཏོགས་དཀའ་ངལ་འཕྲད་པ་རྒྱུ་མཚན་དུ་བྱས་ཏེ་གཅིག་འཛིང་དགོས་རེད། ཨེ་ནི་དྲག་ཤུགས་བེད་སྤྱོད་བྱེད་དགོས་ཟེར་ལབ་ན་མིག་རྒྱང་ཐུང་ཐུང་རེད། རེད་དང་ཀོ། ས་དེ་འདྲ་ཡིན་དུས་ང་རང་ཚོས་ད་དངོས་གནས་དྲང་གནས་འཚེ་བ་མེད་པའི་ད་ལམ་ལ་བརྟེན་ནས་འགྲོ་བསྡད་ཡ་དེ་གི་འོ་ད་གང་ལྟར་བོད་ཀྱི་བདེན་མཐའ་གསལ་ཡ་ལ་ཕན་ཐོགས་ཞེ་དྲག་ཡོད་རེད། ཨ་ནི་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་ཡིན་དུས་བོད་ཀྱི་རིག་གཞུང་གཅིག་གྱུར་རེད། དེ་ཁྱེད་རང་ཚོ་ཚང་མ་ལ་སེམས་ལ་ངེས་པ་བྱས། ཨ་ནི་ང་རང་ཚོ་དེ་ཡིན་དེ་གི་ཁོ་འཚེ་བ་མེད་པའི་ལམ་ལ་བརྟེན་ནས་དངོས་གནས་རྒྱུ་མཚན་ལྡན་པའི་ཐོག་ནས་འགྲོ་ཡག་ཅིག་འདུག་བྱས་པ་ཡིན་ན་འཛམ་གླིང་ཞི་བདེ་ལ་ང་ཚོས་ཏན་ཏན་ཞབས་འདེགས་སྒྲུབ་ཀྱི་ཡོད་རེད། ད་ང་ཚོ་བཙན་བྱོལ་ལ་བསྡད་དེ་ཡོད་རེད། དེ་ཡིན་ནའི་གཅིག་གི་བོད་ཀྱི་ཆོས་དང་རིག་གཞུང་དེ་ཡིན་དེ་དངོས་གནས་དྲང་གནས་ཀྱི་བོད་ཀྱི་དམ་འཛིན་རུ་ག་ལ་གང་འཚམ་ང་ཚོས་ཡག་པོ་བྱེད་ཐུབ་ཡོད་རེད། འཛམ་བུ་གླིང་ཀུན་ལ་དོ་སྣང་གསར་པ་བྱེད་ཡག་ཞིག་སླེབས་བསྡད་ཡོད་རེད། ད་ཁྱེད་རང་ཚོ་ལ་དྭགས་ཆ་བཞག་ན་ད་བོད་ཀྱི་ཆོས་དང་རིག་གཞུང་གཅིག་གྱུར་རེད། ཁྱེད་རང་ཚང་མ་ལོག་གི་ཐུགས་སྣང་སློབ་སྦྱོང་གི་ཐོག་ལ་ཡང་ཤུགས་སྐྱོན། གཅིག་གི་ད་ག་གཅིག་གི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ཡིན་ཟེར་ནས་གཅིག་ཡ་རྔ་རུ་ཞིག་བརྡུང་། ཨ་ནི་སྦུག་རུ་ཞིག་དཀྲོལ་བྱས། ཨ་ནི་གཅིག་གསེར་སྐྱེམས་སུ་འགྲོ་སྟངས་ཅི་བྱས་ནས་ཤི་བསྡད་དེ་གནད་འགག་ཆེན་པོ་གང་ཡང་མ་རེད། གནད་འགག་ཆེན་པོ་དེ་གཞུང་ཆེན་མོ་དེ་ཡིན་དུ་བལྟ་དགོས་པ་རེད། བྱས་ཙང་ཁྱེད་རང་ཚོ་ལ་དྭགས་དགོན་པ་ཚོ་ཆ་བཞག་ནས་ད་གཞུང་ཆེན་གྱི་དཔེ་ཆ་དེ་ཡིན་དེ་རིགས་ལམ་གྱི་ཐོག་ནས་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཁྱེད་རང་ཚོ་ཨ་ནི་ཐུགས་སྣང་གནང་ཤོག་ཨ། ཨ་ནི་དགེ་འདུན་པ་ཙམ་དུ་མ་ཟད་པའི་ཨ་ནི་ངས་རྒྱ་གར་ལ་ཡ་བཙུན་མ་ཚོས་གཞུང་ཆེན་བསླབས་ནས་རྟགས་གསལ་གཏོང་ཡ་ཅིག་གི་སྲོལ་རབ་གཏོད་བྱས་ཡོད། ཧུར་ཐག་བྱེད་ཀྱི་འདུག་ཞེ་དྲག་ཡག་པོ་རེད། འོ་ད་དེ་ཁྱེད་རང་ཚོ་ལ་དྭགས་ལ་ཡོད་བསྡད་པའི་རབ་བྱུང་ཕོ་མོ་དབྱེ་བ་མེད་པ་བྱས་ནས་གཞུང་ཆེན་མོ་འདི་ཡི་དེ་བལྟས་རྟགས་གསལ་གཏོང་ཡག་འོ་དེ་ཐུགས་སྣང་གནང་ཤོག་ཨ།